སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་སྟེ། དེ་རིང་ད་ག་གསང་སྔགས་གླིང་བོད་ཡིག་སློབ་གྲྭ་ཡི་གོ་སྒྲིག་འོག་ཨ་ནི་ན་ཆུང་བྱིས་པའི་ཕ་སྐད་གཙང་མའི་བོད་ཀྱི་ཕ་སྐད་གཙང་མའི་འགྲན་བསྡུར་དེ་ཕེབས་པའི་སྐྱབས་ལྡན་དགེ་འདུན་གྱི་སྡེ། ཨ་ནི་བཀུར་འོས་སྤྱི་འཐུས་བྱང་གླིང་ཟླ་སྒྲོན་ལགས། ད་ག་ནང་བཞིན་སྤྱི་ཟུར་ཟངས་མའི་ཚེ་རིང་རྡོ་རྗེ་ལགས། ཨ་ནི་ད་ག་ནང་བཞིན་གྱི་དེ་རིང་སློབ་གྲྭའི་མཛད་སྒོ་ཡིན་པའི་ཆ་ནས་ཨ་ནི་སུད་སི་ལ་རྟེན་གཞི་བོད་རིགས་མི་མང་གི་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་དང་། ཨ་ནི་ད་ག་ནང་བཞིན་གྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། ཨ་ནི་ད་ག་ནང་བཞིན་གྱི་སློབ་གྲྭ་ཁག་གི་དགེ་རྒན་དང་སློབ་ཕྲུག་རྣམ་པ་ཚང་མ་ལ་དང་པོ་དེ་ངས་རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་པ་ཚང་མའི་ཚབ་ཞུས་རྗེས་ཨ་ནི་མཛའ་འབྲེལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་དང་ཨ་ནི་ད་ག་ནང་བཞིན་གྱི་དང་པོ་དེ་ངས་ཞུ་སྙིང་བྲོ་ཤོས་དེ་དེ་རིང་དེ་དངོས་སུ་འགྲན་བསྡུར་དེ་མཉམ་ཞུགས་གནང་མཁན་གྱི་སློབ་ཕྲུག་ཚང་མ་ལ་ཨ་ནི་གཅིག་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་དང་སྦྲགས་ནས་སེམས་རྩ་འཁོལ་པོའི་ཐོག་ནས་ཕྲུ་གུ་དེ་ཚོ་ཚང་མ་ལ་ཨ་ནི་ག་རེ་ཞུ་དགོས་རེད། འགྲན་བསྡུར་དེ་དོ་སྣང་ཆེན་པོས་དཀའ་ལས་བརྒྱབ་བྱས་མཉམ་ཞུགས་གནང་བ་དེ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཚང་མས་ཕྱག་ཅིག་བརྡབ་རོགས་གནང་། ཁོང་ལ། དེ་བཞིན་ཨ་ནི་སློབ་ཕྲུག་ཚོ་རྒྱབ་སྐྱོར་གནང་མཁན་གྱི་དངོས་སུ་འགྲན་བསྡུར་དེའི་ཐོག་ལ་མཉམ་ཞུགས་གནང་དགོས་རེད་ཞེས་ཨ་ནི་གྲ་སྒྲིག་གནང་མཁན་གྱི་ཨ་ནི་སློབ་སྟོན་གནང་མཁན། ཕྱག་རོགས་གནང་མཁན་ཨ་ནི་ཕ་མ་དང་ཨ་ནི་རྒན་ལགས་རྣམ་པ་ཨ་ནི་ཚང་མ་ལ་ཨ་ནི་བཅོས་མིན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས། ཨ་ནི་ངས་ངོས་འཛིན་ཞུ་ཡ་དེ། འགྲན་བསྡུར་ཟེར་ཡ་དེ་སྤྱིར་བཏང་ང་ཚོ་འགྲན་བསྡུར་ཟེར་ཡ་གི་དེང་དུས་དང་མཐུན་པ་བྱས་ནས་འགྲན་བསྡུར་ཟེར་ཡ་གི་མིང་ཅིག་ཡོད་རེད་དེ། ཡིན་ན་ཡང་ང་རའི་ངོས་ནས་འདི་འགྲན་བསྡུར་ཅིག་ལ་ངོས་འཛིན་ཞུ་གི་མེད། ག་རེ་ཟེར་ན་འགྲན་བསྡུར་འདི་ང་ཚོ་ད་ལྟའི་མིག་ངོ་ལ་མཐོང་བསྡད་ཡ་གི་སྡིངས་ཆའི་སྒང་གི་འགྲན་བསྡུར་དེ་མ་རེད། མིག་སྔར་མཐོང་བསྡད་ཡ་གི་འགྲན་བསྡུར་དེ་ང་རང་ཚོ་བོད་ཡིག་སློབ་གྲྭའི་གི་ནང་ཁུལ་བྱས་ནས་འགྲན་བསྡུར་བཏང་གི་ཡོད་རེད་དེ། ཡིན་ན་ཡང་འདི་མིག་ངོས་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་བཤད་པ་ཡིན་ན་མིག་སྔར་མཐོང་བསྡད་ཡ་གི་ཀུན་རྫོབ་པའི་འགྲན་བསྡུར་དེ་རེད། དོན་དམ་གྱི་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། དོན་དམ་གྱི་འགྲན་བསྡུར་དེ་ག་འདྲས་འགྲན་བསྡུར་ཆགས་ཀྱི་རེད་ལབ་པ་ཡིན་ན། འགྲན་བསྡུར་དེ་སུ་དང་སུའི་བར་དུ་འགྲན་བསྡུར་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བོད་ཀྱི་སྐད་ཡིག་གལ་ཆེན་པོ་བརྩི་དགོས་ཀྱི་རེད། བོད་ཀྱི་སྐད་ཡིག་གལ་ཆེན་པོ་བརྩི་དགོས་ཀྱི་མ་རེད། ཡང་མིན་ན་བོད་ཀྱི་སྐད་ཡིག་དེ་ཏན་ཏན་ག་རེ་ཟེར་དགོས་རེད། དམིགས་བསལ་གྱི་བོད་ཀྱི་སྐད་ཡིག་ལ་དམིགས་བསལ་གྱི་ཨ་ནི་མི་རིགས་ཀྱི་ཁྱད་ཆོས་ཚང་བ་གཅིག་པོ་མ་ཡིན་པའི་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ཡང་མིན་ན་ཡོད་མ་རེད། འདི་ང་ཚོ་ལག་ལེན་ཐོག་ནས་བསམ་བློ་བཏང་པ་ཡིན་ན། ང་ཚོས་ལག་ལེན་ཐོག་ནས་བསམ་བློ་བཏང་ཡོང་དུས་འདི་སྒང་ལ་ཐུག་ས་ཚང་མ་དེར་ཐུག་གི་ཡོད་རེད། ང་རང་ཚོ་གི་བསམ་བློ་བཏང་སྟངས། ཀུན་སློང་འཁྱེར་སྟངས། དཀའ་ལས་རྒྱབ་སྟངས། མི་ཟེར་ཡ་གི་བསམ་བློ་བཏང་རྗེས་དཀའ་ལས་རྒྱབ་མ་རྒྱབ་ཟེར་ཡ་དེ་སོ་སོའི་བསམ་བློའི་སྒྲོམ་གཞིའི་སྒང་འགྲོ་གི་ཡོད་རེད། སོ་སོའི་བསམ་བློའི་སྒྲོམ་གཞིའི་ཐོག་ནས་ངོས་འཛིན་སྟངས་འདི་བོད་ཀྱི་སྐད་ཡིག་ལ་གལ་ཆེན་པོ་རེད། ཁ་ནས་བཤད་པ་ཙམ་མ་ཡིན་པའི་གི་སོ་སོས་ངེས་ཤེས་དྲངས་ནས་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་ཡིན་པ་དེ་རྒྱུ་མཚན་ག་རེའི་ཐོག་ནས་གསལ་བཤད་ཞུ་གི་ཡོད། འདི་ལ་རག་ལས་རེད། ངས་བོད་ཀྱི་སྐད་ཡིག་འདི་ནམ་རྒྱུན་ང་རང་ཚོ་ཚང་མས་གསུང་གི་ཡོད་རེད། ཨ་ནི། མི་རིགས་གཅིག་གི་སྐད་ཡིག་ཟེར་ཡ་དེ་མི་ཚིག་གཅིག་གི་ངོ་བོ་མཚོན་ཡ་དེ་ཡོད་ན་མེད་ན་ཅིག་ཆགས་ཀྱི་ཡོད་རེད། འདི་ང་རང་ཚོ་བོད་རིགས་གཅིག་པོ་མ་རེད། འཛམ་བུ་གླིང་གི་མི་རིགས་མེད་ན་མ་གཏོགས་མི་རིགས་ཚང་མ་ལ་གཅིག་གྱུར་རེད་དེ། ད་ནི་བོད་ཡིག་གི་སྐད་ཡིག་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད། དེ་མེད་པའི་གི་ག་རེ་ཡོད་རེད་ཞུས་པ་ཡིན་ན། དང་པོ། གལ་ཆེ་ཤོས་དེ་ག་རེ་བསམ་བཏང་དགོས་ལབ་ན། ང་ཚོ་འཛམ་བུ་གླིང་གི་མི་གཅིག་ཡིན་པའི་ཆ་ནས། མི་བཟང་པོ་ཞིག་དང་མི་ཡ་རབས་གཅིག་གི་བྱེད་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། མི་བཟང་པོ་ཅིག་དང་ཡ་རབས་ཡག་པོ་ཅིག་ཆགས་ཡ་ལ་ང་ཚོ་བོད་ཀྱི་སྐད་ཡིག་གི་ཐོག་ནས་དེ་ལ་ཆ་རྐྱེན་ག་རེ་བསྐྲུན་ཐུབ་ཀྱི་རེད། དེ་ལ་ཆ་རྐྱེན་བསྐྲུན་ཐུབ་ཡ་གི་ཨ་ནི་ཁྱད་ཆོས་ག་རེ་ཚང་གི་ཡོད་རེད། འདི་གནད་འགག་ཆེན་པོ་དཔེ་རེད། འདི་ང་ཚོའི་བོད་ཀྱི་སྐད་ཡིག་ལ་ཐུན་མོང་མ་ཡིན་པའི་ནུས་པ་ཡོད་རེད། ཆ་རྐྱེན་ཡོད་རེད། ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་ང་ཚོ་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་བརྩི་དགོས་ཡ་ཅིག་དངོས་གནས་དྲང་གནས། དཔེར་ན། སྲིད་སྐྱོང་དེར་ཕེབས་པའི་སྐབས་ལ་ དཔེ་མཚོན་དེ་ཨ་རི་བོད་ཡིག་སློབ་གྲྭའི་སྐོར་གྱི་དཔེ་མཚོན་དྲངས་བྱས་གསུངས་གནང་སོང་། ག་རེ་ཟེར་ན་བོད་ཡིག་གི་སློབ་གྲྭ་ནང་ལ་ཕེབས་མཁན་ཚོ། ཨ་ནི་རྗེས་མ་འདུར་ཡོང་དུས་སྤྱི་ཚོགས་ནང་ལ་འགན་འཁུར་བླངས་ཐུབ་མཁན། ཕ་མ་ལ་ཡིན་ནའི་གུས་ཞབས་ཆེ་བ་ཡོད་པ་དེ་འདྲ་མང་པོ་ཅིག་ཨ་ནི་དངོས་གནས་དྲང་གནས་མིག་མཐོང་ལག་ཟིན་ཆགས་ཀྱི་འདུག་འདི་གསུངས་པ་རེད། འདི་གསུང་དུས་ཙམ་ལ་ང་རང་ཚང་མ་ཡོད་རེད། སུད་སི་ནང་གསུང་ས་དེ་སུད་སི་ནང་གསུངས་པ་རེད། ངས་ཞིབ་ཚགས་པོ་བྱས་བསམ་བློ་བཏང་ཡོང་དུས་འདི་དངོས་འབྲེལ་ག་རེ་ལབ་ཡིན་ན་འདི་ང་རང་ཚོ་བོད་ཀྱི་སྐད་ཡིག་ལ་ནུས་པ་འདི་ཡོད་རེད། བོད་ཀྱི་སྐད་ཡིག་གི་ཁོར་ཡུག་དེའི་ནང་ལོགས་ལ་ཡ་རབས་བཟང་སྤྱོད་ཀྱི་ཨ་ནི་ལུགས་སྲོལ་སྤྱོད་ལམ་འདི་གའི་དེ་ཚང་མ་ང་ཚོའི་བོད་ཀྱི་སྐད་ཡིག་གི་ཁོར་ཡུག་དེའི་ནང་ལོགས་ལ་ཡོད་དེ་ཡོད། འདི་ཡིན་ཙང་དེ་འདྲ་ཅིག་ལ་བལྟས་ནས་ཨ་ནི་བོད་ཀྱི་སྐད་ཡིག་དང་དོ་སྣང་བྱས་ཡོང་དུས་ཙམ་པ་ནི་ང་རང་ཚོའི་སྤྱི་ཚོགས་ཁྲོད་ཀྱི་ལུགས་སྲོལ་ཡག་པོ་ཡོད་པ་འདི་གའི་དེ་རང་བཞིན་འཇགས་འགྲོ་ཡ་ཆགས་ཀྱི་ཡོད། དེ་འདྲ་ཅིག་ལ་བལྟས་ནས་ཨ་ནི་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་ཅིག་ལ་བརྩིས་གནང་བྱས་ཨ་ནི། ག་རེ་ཞུ་དགོས་རེད། ངོས་འཛིན་དེ་འདྲ་ཞིག་ང་རང་གིས་ཞུ་གི་ཡོད་ལ་རྣམ་པ་ཚོ་ངོས་ནས་དངོས་ཡོད་གནས་ཚུལ་ཞིབ་ཚགས་པོ་ཅིག་དགོངས་པ་བཞེས་བྱས་བོད་ཀྱི་སྐད་ཡིག་འདི་གལ་ཆེན་པོ་ཡིན་པ་དེ་མི་རིགས་གཅིག་གི་ངོས་འཛིན་བྱེད་ཡ་མཚོན་དོན་བྱེད་ཡ་དེ་འདྲ་གཅིག་པུ་ཞིག་མིན་པ་དེའི་ཆ་ནས་རྒྱུ་མཚན་བཤད་པ་ཡིན་ན་བཤད་ཡ་ཡོད་རེད། ག་རེ་ལབ་ན་ང་རང་ཚོ་སོ་སོའི་ལུང་པ་ཤོར་ཏེ་མིའི་ལུང་པ་གྱར་བསྡད་ཡོད་པ་ཡིན་ཙང་དེའི་ཆ་ནས། ང་ཚོ་ག་དུས་ཡིན་ནའི་རྒྱ་མིར་ལབ་གི་ཡོད་རེད། ང་ཚོ་ཨ་ནི་སྐད་ཡིག་རིག་གཞུང་ཨ་ནི་ག་རེ་ཟེར་དགོས་རེད། རྒྱ་མིས་དམིགས་ཡུལ་ཟིན་བྱས་བོད་མི་དངོས་གནས་དྲང་གནས་གྲངས་ཉུང་མི་རིགས་ནང་ལོགས་ནས་མངོན་ཡ་མེད་པ་ཅིག་བཟོ་ཡག་གི་དོན་དག་ལ་ང་ཚོ་བོད་ཀྱི་སྐད་ཡིག་ལ་བདག་གཅེས་བྱེད་མ་བཅུག་བྱས་ནས་དེ་ལ་མཐོང་བཞག་གི་ཡོད་མ་རེད། རིན་ཐང་བཞག་གི་ཡོད་མ་རེད། ཆེད་དུ་གཉེར་ནས་ཨ་ནི་དེ་འདྲའི་ཐོག་ལ་འདི་བྱེད་ཀྱི་ཡོད་རེད། དེའི་ཐོག་ལ་པཎ་ཆེན་རིན་པོ་ཆེ་སྐུ་བཞུགས་དུས་ཙམ་པ་ནས་སྐུ་ངལ་མང་པོ་བསྐྱོན་བྱས་དངོས་གནས་དྲང་གནས་ད་ལྟ་གཅིག་གི་མཁས་པ་མང་པོ་ཡོད་རེད། བོད་ནང་ལོགས་ལ་ཡོད་རེད། གཅིག་གིས་ང་ཚོ་བསྡུར་བ་ཡིན་ན་མཚམས་མཚམས་གསུང་གི་འདུག་བ། བོད་ཀྱི་མཁས་པའི་ནང་གི་མཁས་པ་དེ་ཚོ་དངོས་གནས་དྲང་གནས་ཧང་སང་ཡག་གི་མཁས་པ་དེ་འདྲ་ཅིག་ཡོང་ཐུབ་ཡག་དེ་ག་རེ་ལབ་ཡིན་ན། གཙོ་བོ་དེ་དཀའ་ངལ་ཅིག་འོག་ནས། དཀའ་ངལ་ཅིག་དང་དེ་འདྲ་ཅིག་འོག་ནས་ཨ་ནི་དགོངས་པ་བཞེས་ཀྱི་དགག་པ་དགག་བྱ་དགོས་པ་རྒྱུ་མཚན་དེ་གི་དེ་དགོངས་པ་བཞེས་ཡོང་དུས་ཨ་ནི་དངོས་གནས་དྲང་གནས་དམིགས་བསལ་གྱི་སློབ་སྦྱོང་བྱེད་ཡོང་དུས་དང་སྙིང་རུས་དང་སྡིགས་རུས་ཨ་ནི་བརྩོན་འགྲུས་ཆེན་པོ་ཡོང་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོའི་ཉེན་ཁ་ཆེ་ཤོས་དེ་ག་རེ་མཐོང་གི་ཡོད་ལབ་ན། ང་ཚོ་ག་དུས་ནས་གསུང་གི་ཡོད་རེད། ཡག་པོ་ཡོད། ཡག་པོ་ཡོད། ཨོ་ཙི་ཡོད། ཡག་པོ་ཡོད། སྦྱང་གི་ཡོད། ད་དངོས་གནས་བྱས་ན་མྱུར་སྐྱོབ་ཨི་མེར་ཇེན་སི་དུས་ཚོད་སླེབས་ཡོད་རེད་མ་གཏོགས་ང་ཚོ་ལྷོད་ཡངས་བྱེད་ཡག་གི་དུས་ཚོད་རྩ་བ་ཉིད་ནས་མ་རེད། ཨ་ནི་དངོས་གནས་དྲང་གནས་ང་རང་ཚོར་དགེ་རྒན་མང་པོ་ཡོད་རེད། དགེ་རྒན་མང་པོ་ཡོད་པ་ག་རེ་ད་འདི་ཚང་མས་མཁྱེན་གྱི་མ་རེད། ང་ཚོ་ག་རེ་བྱས་ན་ཕ་མ་ཚོ་ཡང་ཁག་ཡོད་མ་རེད། ཐུགས་ཁག་ཡོད་མ་རེད། དུས་ཚོད་མང་པོ་ཅིག་སོ་སོའི་ལས་ཀའི་འཚོ་བའི་དོན་དག་ལ་བཏང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལས་ཀའི་ཞོར་ལ་ནི་དངོས་གནས་དྲང་གནས་སྤྱི་ཚོགས་ཐོག་ནས་གནང་དགོས་ཡ་མང་པོ་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སོ་སོ་དངོས་གནས་དྲང་གནས་དགའ་པོ་སྐྱིད་པོ་བསྐྱང་དགོས་ཡ། ལམ་དང་ལུགས་སྲོལ་མང་པོ་ཅིག་བྱེད་དགོས་ཡ་མང་པོ་ཆགས་ཀྱི་ཡོད་རེད། ཆགས་ཡོང་དུས་དུས་ཚོད་དེ་ཧ་ཅང་ཉུང་ཉུང་ཆགས་ཀྱི་ཡོད་རེད། དེ་ཡིན་དུས་དམིགས་བསལ་གྱི་དེའི་ཐོག་ལ་ཤུགས་སྣོན་བྱས་དོ་ཁུར་མ་བྱས་པ་ཡིན་ན། ཏན་ཏན་ཤོག་གུ་སྣུམ་ཐིགས་ནང་བཞིན་བྱས་ག་ལེ་ག་ལེ་ང་རང་ཚོ་ཡག་པོ་ཡོད། ཡག་པོ་ཡོད། ཡག་པོ་ཡོད། ཡག་པོ་ཡོད་པའི་བར་དུ་དེ་ལ་རྗེས་མ་ང་ཚོ་ཕྱི་ཐེངས་ཅིག་བརྒྱབ་ནས་ལྟ་དུས། གསོས་ན་གསོས་མ་ཐུབ་པའི་ཆགས་པའི་ཚིག་ན་སྐད་མཚམས་དེ་ཨ་ནི་ཕྱི་དྲགས་ཚར་རེད། འདི་ཡིན་དུས་ང་རང་ག་དུས་ཡིན་ནའི་ངོས་འཛིན་ཞུ་གི་ཡོད། དབུ་ལ་བཞུགས་ནས་ང་རང་ཚོ་ད་དམངས་གཙོའི་ལམ་ལུགས་དུ་བདམས་གནང་མཁན་གྱི་དབུ་ཁྲིད་མང་པོ་ཡོད་རེད། ཡིན་ནའི་ང་ག་དུས་ཡིན་ནའི་ངའི་བསམ་བློའི་ནང་ལ་ཚོར་བ་ཤུགས་ཆེན་པོ་ཅིག་ག་རེ་ཡོང་གི་ཡོད་ཟེར་ན། ཁོ་རང་ཚོ་ག་དུས་གསུངས་པ་ཡིན་ནའི་བསྟོད་ར་བཏང་ཡ་དང་ཡག་པོ་ཡོད་གསུང་ཡ་དང་། མར་བྱུག་ཡ་འབྱོར་བ་ད་ང་ཚོ་རྒྱ་གར་སྐད་ཡིན་ན་མ་སྐ་ཟེར་གི་རེད། རེད་བ། འདི་མི་དགའ་ཡག་གི་ཆ་རྐྱེན་རེད། ཡག་པོ་རེད། ཡིན་ན་ཡང་། གལ་ཆེ་ཤོས་དེ་ག་རེ་ལབ་ན་ང་ཚོ་འཐུས་ཤོར་འགྲོ་ས་དེ་ང་ཚོ་བོད་མི་བོད་པ་ལ་གཤིས་ཀ་ག་རེ་ཡོད་ལབ་ཡིན་ན། ང་ཚོ་ཉི་མ་དྲོ་པོ་བྱས་སྐྱིད་པོ་ཡོད་ཟེར་ན་ང་ཚོ་འཐུས་ཤོར་ཚང་མ་བསྡད་འགྲོ་གི་ཡོད་རེད། ང་ཚོ་བོད་པའི་གཤིས་ཀ་ལ་ག་རེ་ཡོད་ལབ་ཡིན་ན་ཛ་དྲག་རེད། དཀའ་ངལ་རེད་ཟེར་དུས་དངོས་གནས་དྲང་གནས་རྡོག་སྒྲིལ་ཡོང་གི་རེད། ཨ་ནི་དངོས་གནས་དྲང་གནས་དངོས་གནས་གཟབ་གཟབ་བྱེད་ཐུབ་མཁན་གྱི་མི་རིགས་ཤིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ནས། བཟང་པོ་དང་གཅིག་མདུན་གཅིག་གཅིག་ཡག་པོ་ཡོད་པའི་རྐྱང་རྐྱང་ཡོད་ཡོད་ཏག་ཏག་བཤད་ཡ་དེ་འཛེམ་ཟོན་མ་བྱས་པ་བྱས་ནས་ད་ག་རང་ཕྱིན་པ་ཡིན་ན་དབུ་ལ་བཞུགས་མཁན་ཡིན་ན་རེད། འགན་ལ་ཡོད་མཁན་ཡིན་ན་རེད། ད་ག་རང་ཕེབས་པ་ཡིན་ན་ཏན་ཏན་ལུང་པའི་གནས་སྟངས་ཅིག་དེ་འདྲས་བྱས་དབུ་ལ་བཞུགས་མཁན་ཚོ་གིས་དེ་འདྲས་ཅིག་བཀའ་གནང་ཡོད་དུས་ཏན་ཏན་ང་ཚོ་འཐུས་ཤོར་འགྲོ་ཡ་ཉེན་ཁ་འདུག་བྱས་ཙང་ངས་ལྟ་ན། མྱུར་སྐྱོབ་བྱེད་ཡག་དུས་ཚོད་སླེབས་ཤག་རྣམ་པ་ཚོ་ཕྱི་རྒྱལ་ལུང་པ་ལ་བཞུགས་བྱས་ངས་སྔོན་མ་འཐུས་མི་ཚོ་ལ་གསུང་ཞུས་མྱོང་། ཕྱི་རྒྱལ་ལུང་པར་དངུལ་བསགས་ཡག་གི་གོ་སྐབས་དེ་འདྲ་ཡོད་པ་འདིས་གཟའ་སྤེན་པ་ཉི་མའི་གི་དུས་ཚོད་བློས་བཏང་བྱས་བོད་ཀྱི་སྐད་ཡིག་ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་བློས་བཏང་གནང་བྱས་སེམས་ཤུགས་གནང་མཁན་དེ་དངོས་གནས་དྲང་གནས་ངས་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡོད། ཡིན་གཅིག་མིན་གཅིག་ད་དུང་ཡིན་ནའི་མུ་མཐུད་ནས་དཀའ་ལས་སྐྱོན་རོགས་གནང་། དེ་འདྲ་གནང་བ་ཡིན་ན་ཏན་ཏན་ང་ཚོ་གཅིག་དངོས་གནས་དྲང་གནས་ད་ག་ཚོད་ཁ་གྲག་ཆག་ཆག་མིན་པ་ཅིག་ཏན་ཏན་ཡག་པོ་འབྱུང་གི་རེད་བསམ་གྱི་འདུག་ཨ་ནི་ད་རིང་ རྒྱབ་སྐྱོར་གནང་བྱས་ཕེབས་མཁན་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། རེབ་གོང་19་གི་ངའི་མཁན་རིན་པོ་ཆེ་མཆོག་གིས་དེ་རིང་མཛད་སྒོ་དང་འབྲེལ་བའི་ལྷག་པར་དུ་མ་འོངས་པ་ལ་ཡ་སློབ་གྲྭ་ཁག་གི་སློབ་སྦྱོང་བྱེད་སྟངས་རེད། ཨ་ནི་དེ་འདྲའི་ཐོག་ལ་ཡ་བཀའ་སློབ་ཟབ་རྒྱས་གནང་བ་ལ། ངས་བསམ་ཁ་ནས་བོད་ཡིག་སློབ་གྲྭའི་དང་ཨ་ནི་ད་ལྟ་དེ་མཛད་སྒོ་གོ་སྒྲིག་པ་ཡོངས་ཀྱི་ཚབ་བྱས་ནས་སྙིང་ཐག་པ་ནས་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་གཅིག་ཡིན། དེ་ནས་ད་ལྟ་མཁན་རིན་པོ་ཆེས་གསུངས་སོང་། སྤྱིར་བཏང་ང་ཚོ་ཕྲུ་གུ་དེ་གི་དེ་ཡ་བོད་ཡིག་མ་ཀློག་ཡ་དེ་དཀའ་ངལ་འདྲ་བོ་ཅིག་ཆགས་བསྡད་ཤག་དེ་འདྲ་རེད། ད་ཡིན་ན་ཡང་ད་དེ་དང་འབྲེལ་ང་སྔས་མ་ཅིག་ག་རེ་དྲན་སོང་ཟེར་ན། སྔས་མ་ཨ་རི་ནས་བཞུགས་བསྡད་མཁན་ཅིག་གིས་དེ་འདྲ་གསུང་གི་འདུག་བོད་ཡིག་ལ་ཡ་ཚེག་མེད་པ་བཟོ་དགོས་འདུག་དབྱིན་ཇིའི་ནང་བཞིན་བྱས་ནས་མཚམས་བཞག་སྟེ་སྟོང་པ་སྟོང་པ་བཞག་ནས་འགྲོ་དགོས། ཚེག་མེད་པ་བཟོ་དགོས་འདུག་གསུང་གི་འདུག་དེ་ང་རང་སྒེར་གྱི་ཐོག་ནས་ཡིན་ན་འབྲེལ་བ་བྱེད་རྒྱུ་བྱུང་། དེ་འདྲ་བྱས་པ་ཡིན་ན་ད་ལྟ་བར་དུ་ང་ཚོ་ད་བཟོ་ཐུབ་ན་ད་ཡག་པོ་ཞེ་དྲག་རེད། དེ་ཡིན་ན་ཡང་ད་ལྟ་བར་དུ་བཀའ་བསྟན་འགྱུར་དེ་གའི་དེ་མང་པོ་དེ་སློབ་སྦྱོང་བྱས་དེ་ཚོ་ཚང་མ་ལ་ཚེག་རྒྱག་བཞག་ཡོད་རེད། འདི་ཚོ་ཡང་མགོ་ནས་གཙང་མ་བཟོ་དགོས་ཐུག་གི་རེད། དཀའ་ལས་ཞེ་པོ་ཅིག་རྒྱག་ན་མ་གཏོགས། འདི་ལ་ཡང་དཀའ་ལས་རྒྱག་ནས་དགེ་མཚན་ཐོན་གྱི་ཡོད་དམ་མེད་ཟེར་ཡ་དེ་ད་དུང་ཡང་དཀའ་ལས་ཁག་པོ་ཆགས་བཞག་ཟེར། དེ་འདྲའི་ཞུ་རྒྱུ་བྱུང་། དེ་ཡང་འཕྲོས་དོན་རེ་ཞིག་ཏུ་ཞུས་པ་ཡིན། དེ་ནས་ད་དེ་རྗེས་ལ་ནི་གཞས་པ་གཞས་མ་རྣམས་ཀྱིས་གཞས་སྣ།